ཐད་གཏོང་དུ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ད་ང་ཚོའི་མི་གྲངས་དེ་སླེབས་ཚེ་ཡར་འགྲོ་ཐུབ་ས་རེད། ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་ཡར་ནང་ལོགས་ལ་གཅིག་ཕེབས་རོགས་གྱིས། བསྐྱར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། བཀའ་དྲིན་ཆེ་ཆ་ཚང་ལོ། འོ་ཡ་ག་རེ་ཟེར། འོ་ཟོ་སྒྲོལ་མ་ཆོས་སྒྲོན་ཡིན། ཚོ་མི་ལས་ཟེར་ཅི་ཟེར། མདང་དགོང་ང་འདི་ན་སོང་གི་རེད་བ་གི། ད་འདི་ནི་ཕར་འགྲོ་ས་ཨ་ད། བྲོ་འཁྲབ་མཁན་འདི་རྐྱང་རྐྱང་རེད་འདུག་ཁོང་འོ་ཡ་བཀྲ་ཤིས་བདེ་ལེགས་རྒན། འདི་ནི་ལས་སླ་བོ་སྒང་ནས་བསྐྱར་འགྲོ་ཅིག་བཟོ་ཅི་སྐྱོན་མ་རེད། གལ་ཡོད་མ་རེད་རྒན་ད། ཡ། འདི་ནི་ཕར་ཅིག་འགྲོ། ཡ། ལྟད་མོ་འདུག་ལ། ཡ་ང་ལན་ལ་རྩ་བ་ཉིད་ནས་རྒྱག་གི་མི་འདུག་རྒན་ཁོང་། ཡ་མི་རེ་རེ་བརྒྱུད་སྐུར་རེ་རེ་སླེབས་རོགས་གྱིས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་འཛུལ་རོགས་གནང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་རོགས་གྱིས། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གྱིས། འདི་ན་དཀྱིལ་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ནས་མི་རེ་རེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། གློག་བརྙན་ཡག་པོ་མཐོང་གི་མི་འདུག་བ་རྒན། བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་ལ། ད་ག་ལེ་ཅི། བཀྲ་ཤིས་བདེ་ལེགས། དྲི་བ་ཨེ་ལ། ཕ་ཡུལ་གང་ནས་རེད། སྟབས་བདེ་བོ་ཡོད། ཅི་ཅི་མ་རྫོགས་ཤིག་གཟུགས་པ་གང་རྒྱལ་སྲས་ལག་ལེན། མི་བདེ་བ་ཨེ་ལ། མི་བདེ་བ་ཨེ་ཟེར་ཏེ། ཅི་ཟེར། ཙང་ལ་ཁོང་སྐད་ཆ་དྲིས་ན་སྟབས་བདེ་བོ་མེད་ལེ་ལ། ང་ཅུང་འགྲོ་ལ་མི་བདེ་བ། ཡ་ད་ང་དྲིས། ད་ང་དྲིས་ཚར་དུས་དེ་གི། ད་ཅི་ཅུང་མ་དེ་སྡུག་པ་དེ་ངས་ཁོ་འགྲོ་ད། ང་ཞུ་རྒྱུ་ཞུ་དེ་རེད། ད་སྐད་ཆ་དྲི་རྒྱུ་ཁོ་ཚོ་ལ། ངས་ཁྱེད་ཅིག་དྲིས་ད། སྐད་ཆ་ཅིག་དྲིས་ད། ཅི་ཅུང་མ་རེད། ད་ང་དྲི་བསམ་བསམ་ཆེ་མི་ད། དྲི་བསམ་བསམ་དོགས་པ་འདྲ་ད། ཁོང་དོགས་པ་འདྲ་དོགས་སློང་འདྲ། ད་དོགས་པ་མི་ད། མི་ད་ཨེ། ལགས་སོ་ལགས་སོ། རྒན་འདི་ནི་ངས་ལས་སླ་བོ་སྒང་སྐད་ཆ་དྲིས་འགྲིག་རེད་བ། ལགས་སོ། རྫོགས་ཤིག་མ་ཟེར་ད། དེང་སང་སྤྱི་ཚོགས་རྫོགས་ཤིག་མ་ཟེར་གི། ད་རེད་ད་རེད། ད་འདྲ་མི་འདྲ་འོ་ལེ། ད་ཁྱེད་རྫོགས་ཤིག་འདྲ་མི་འདྲ་འོ་རེད་ཟེར་གི། ཁོང་། འདི་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱལ་པོ། ཇ་ཡག་པོ་ཞིག་ཤོག་ཨ། ཨོ་ཡ། ཨོ་བཀའ་དྲིན་ཆེ་ཨ། ག་རེ་ཟེར། ཁ་བདེ་འོ་ལེ་རེད་ལ། ཁ་བདེ་ལེ། ཁ་རང་སེམས་འགའ་ཤས་ཀྱི་མ། ཤས་ཀྱི་མ། དེ་ནི་དེ་ཁོང་ག་རེ་ཟེར་ཅེས་གསུངས་ད། ཁོང་རྣམ་པ་ཆ་ཚང་གི་ཁྱེད་ལ་རེ་བ་ཆེན་པོ་འདུག་བ། རེ་བ་དེ་སྟོང་ཟད་མངག་དགོས་དང་མངག་མི་དགོས། མ་མངག་ན་འགྲིག་རེད། ད་ཅི་བྱེད་དགོས། ཡ་མ་མངག་ན་དེ་ནས་ཅིག་ཁྱེད་དྲང་མོ་བཤད་ཀྱི་ཡོད་རེད་ཟེར། ཡ་ཅིག་ཞུ་ད། དྲིས་ཤོག་ཨོ། དང་པོ་ངས་མི་འདྲ་ཁྱེད་ཅིག་གསུངས་ད། ཁྱེད་ཅིག་གསུངས་ཁུ་ཚོ། དངོས་གནས། ཨོ། ཡ་དཀོན་མཆོག་གསུམ་ག་རེ་གསུམ་རེད་གི། དཀོན་མཆོག་གསུམ། བླ་མ་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གསུམ་རེད། སྔ་མ་དཀོན་མཆོག་མཆོག་ཨོ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། ཨོ་ལེ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་གྱི་དཀོན་མཆོག་རེད་བ། རེད་རེད་རེད། ཨོ་ཡ། དེ་ནས་རྒན་ཁོང་འདི་ནས་ངས་ལས་སླ་བོ་ཅིག་འདྲ། ཡ་ཡ། ཁྱེད་ལོ་ག་ཚོད་ཡིན་གི། ལོ་53། 53། ཨོ། ཁྱེད་ལས་ཀ་གཟི་བརྗིད་ལྡན་དགོས་ཡ་དེ་འདྲའི་ལས་ཀ་ག་འདྲ་ལས་མྱོང་ཅིག་གསུངས་དང་། གཟི་བརྗིད་ལྡན་དགོས་ཆ་ཡོད་ཆ་མེད། ཅིག་གསུངས་དང་། རེ་རེ་གཉིས་རེ་ཡོད་རེད། ཅ་ཅ་ཅ་ཅིག་གསུངས་དང་། ཆ་མེད་ཤ་རེད། དེ་ནས་མི་ལ་གནོད་པ་ཅི་བཟོ་མྱོང་ཅིག་གནོད་པ་ཞིག་མ་མྱོང་། བཙན་ལགས་རྒན། དེ་འདྲ་ཡོད་སྲིད་མ་རེད། མི་ཚེ་རིང་པོ་རེད་བ། དེ་གཟི་བརྗིད་ལྡན་དགོས་རེ་རེ་གཉིས་རེ་སོང་དང་ཅི་སྐྱོན་མ་ང་ཚོ་ཚང་མ་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་བ། རེད་རེད། མཉམ་ཞུགས་ཀྱི་ཞིག་དང་ཁོང་རྣམ་པ་ཚོས་ཡང་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ནས་ཡང་བསམ་བློ་མི་འདྲ་བ་ཐོབ་སྲིད་ཀྱི་རེད་བ། རེད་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 རེད། ཅིག་གསུངས་དང་གི། ད་ཟེར་ཤེས་མ་ཐེ་ཅག་དེ་ནས་ན་ཟེར་གི། མི་གནོད་ནི་ཞིག་མ་རེད། ད་ཕན་ཆེ་ཐོག་ཆུང་ཐོག་རེད་མི་ཚོ་གི་མི་ ཚེ་ཅི་ལྟ་མྱོང་ཅིག་གསུངས་དང་ཟེར་གི་ཡིན་པ། ད་བོད་ཡིག་གི་དགེ་ནི་རེད། བོད་སྐད་དགེ་ནི་ཚང་མ་ཅི་ཕན་ཐོག་སོང་ནི་གི་མི་ཡིན་ནི་ཡོད། བོད་སྐད་གི། བོད་སྐད་ཕན་ཅི་ལྟ་ཡིན་ཅི། བོད་སྐད་ཟེར་བོད་མི་རིགས་ལ་ཕན་ཐོགས་ལ་གི་དེ་ནི་འཛམ་བུ་གླིང་གི་བོད་རིགས་ཟེར་གྱི་དེ་བོད་སྐད་ཟེར་གྱི་དར་རྒྱས་འགྲོ་འདུག་བོད་སྐད་ཟེར་གྱི་རེད་དེ་དེ་ད་ཕན་ཐོགས་སོང་ནི་གི་མི་ཡོད། དེ་བོད་སྐད་བཤད་འདུག་ཟེར་ལན་ལ། ཨོ་ཡིན་ཡིན་ཡིན། ལགས་སོ་ལགས་སོ། ཨོ་ཡ། དེ་ནི་ཁྱེད་ལས་ཀ་ག་རེ་ལས་ནི། ལས་ཀ་ད་ཚོང་ཙི་གེ་ཙ་གེ་རྒྱག་ཉན་ཡིན། ཚོང་ཙི། ཨོ། ཨོ་ཡ་ཚོང་ག་འདྲ་རྒྱག་ནི། ཚོང་ཅི་ད་བདེན་པ་སོང་གི་ཟས་ས་ཧྲིབ་སོང་གུག་གྱོན་འདུག་དེ་འདྲ་ཅི་ཡིན་ཚོང་ཡག་པོ་འདྲ་ཨོ། ཚོང་ཡག་པོ་རྒྱག་གི་ཡོད་ར། ཨོ། ལགས་སོ་ལགས་སོ། དེ་ནི་གལ་སྲིད་དེ་རིང་ཁྱེད་འདི་ན་ཁྲི་བརྒྱ་ཁོ་ཡོང་ན། བེད་སྤྱོད་ག་འདྲ་བཏང་ས་རེད། ཁྲི་བརྒྱ་ཁོ་ཡོང་ན་ཨོ། ཨོ་ལེ། ཁྲི་བརྒྱ་ཁོ་ཡོང་ན་དེ་ཚང་མར་ཕན་འདི་ཐོགས་སོང་ལ་མི་ཕན་ད་ལ་གི་མི་ཡོད་ས་རེད། ཕན་ག་འདྲ་ཅིག་བཏགས་ས་རེད། ད་ནད་པ་རེད། ཨོ་འཚོ་བ་སྐྱོ་བོ་རེད། ཚང་མར་ཕན་བདེ་ཐོགས་སོང་གི་མི་ཡོད། ཨོ་ལགས་སོ་ལགས་སོ། ད་ཁོང་བསམ་བློ་ཡག་པོ་ཡོད་དྲ་དངོས་གནས་དྲང་གནས། ཡ་ཡ་ཡ་གི། དེ་ངས་འདི་ནས་ཁོང་ལ་དེ་ལས་སླ་བོ་སྒང་ནས་ཅིག་འདྲི་ན་འགྲིག་གི་རེད་བ། བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་ཅིག་སྤྲང་མོ་སྦྱོང་མ་མྱོང་། དེ་ཁོང་རྣམ་པ་ཚོ་སྐད་ཆ་སྤྲང་མོ་བཤད་ཤེས་ཟེར་ག་རེ་ཟེར་ཅིག་མགུར་གླུ་ལེན་ཤེས་གི་རེད་བ་མ་ལ་དེ་འདྲ། གླུ་ལེན་གི་ནོ་སྐད་ཡོད་མ་རེད། སྐད་ད་དུ་སྐད་འདུག་བ། སྐད་ཡག་པོ་ཡོད་མ་རེད་མ་ཚོ་གླུ་དུ་དེ་ཙ་དེ་ཙ་ཤེས་རེད། ཡ་དེ་ནས་ཅིག་ལེན་རོགས་བྱེད་ད་ཅི་སྐྱོན་མ་རེད་གི། སྐད་ཡོད་མ་རེད། སྐད་འདུག་བ་ཅི་སྐྱོན་མ་རེད། ལེན་ཤེས་ཅི་སྐྱོན་མ་རེད། ཡོད་མ་རེད། ཚང་མས་རེ་བ་ཨ་ཡོད་རེ་བ་ཨ་ཡོད། ཨ་ཡོད། སྐད་ཆ་ཅིག་གསུང་རོགས་གནང་། རེ་བ་ཨ་ཡོད། རེ་བ་ཨོ། ཨོ་ལགས་སོ་ལགས་སོ། རེ་བ་ཡོད། ཅིག་ལེན་རོགས་ཟེར་ཨོ་ཡ། ཁྱེད་ཚོ་ཁོང་རྣམ་པ་ཚོ་གླུ་ཡག་པོ་ལེན་ཤེས་རེད། ཁོང་རྣམ་པ་མི་ཟེར་ཡོང་བ། ཅི་སྐྱོན་མ་རེད་གི་ད་ཅིག་ཡིན། ཡ་ཤུགས་རྒྱབ་ཟེར་དང་ཚང་མ་ཐལ་མོ་རྒྱབ། ཡ་ཤུགས་རྒྱབ། ས་ཡ་ཡ་འགྲོ་དང་ཡ་ཡ་ཅིག་ས་ཡ་ཡང་སྤང་དང་མེ་ཏོག་རེད། ས་མ་མ་འགྲོ་དང་མ་མ་འགྲོ་ས་མ་དང་རང་གི་ཕ་ཡུལ་རེད། དེ་ནས། དེ་དོན་འདྲ་འདྲ་རེད་ད། ས་མ་གཏོགས་རང་གི་ཕ་ཡུལ་རེད། ཨོ། ས་མ་མ་འགྲོ་དང་མ་མ་ཞིག་ས་མ་མ་རང་གི་ཕ་ཡུལ་རེད། དེ་ནས། འདྲ་དོན་འདྲ་འདྲ་ཟ་ཧ་ཞེས་རེད་ད་རྒད་པོ་དྲང་མོ་ཤེས་མ། ཟ་ཧ་ཅི་ཟེར། ཨོ་ལགས་སོ་ལགས་སོ་ཡ་ཡ་གི། ཡ་དེ་ནས་ཁོང་དེ་རིང་འདི་ནས་ལོ་རྒྱུས་སྐོར་ནས་ལས་ཙི་ཅིག་འདྲི་ན་འགྲིག་རེད་བ། ཡ་འགྲོ་བ་རིགས་དྲུག་ག་རེ་དྲུག་རེད་ཀྱི་སོང་། འགྲོ་བ་རིགས་དྲུག་ཨོ་ལེ། འགྲོ་བ་རིགས་དྲུག་དམྱལ་བ་ཡི་དྭགས་བཀྲེས་སྐོམ་ལྷ་དང་ལྷ་མ་ཡིན་དེ་ག་རེད་ད། ཨོ་ཡ། དེ་རེ་རེ་གི། ཨོ། ག་ཡེ། ལྷ་ལྷ་མ་ཡིན། ཨོ་ལེ། ཡི་དྭགས་བཀྲེས་སྐོམ་དམྱལ་བ། ཨོ་ཡ། དེ་ག་རེད་འགྲོ་བ་རིགས་དྲུག་ཨོ་ཡ། དེ་ནི་དེ་རེ་རེ་སྡུག་བསྔལ་རེ་རེ་བཤད་ན་འགྲིག་རེད་བ། སྡུག་བསྔལ་ད་རེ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 ་བཤད་ཐོང་བ་ཡ། ཅིག་སོང་ད་སྡུག་བསྔལ་བསྡུས་བསྡུས་ཡོད་རེད་བ། དེ་ཚོ་ཚང་མ་སྡུག་བསྔལ་ག་འདྲ་མྱོང་གི་ཡོད་ཤེས་ཀྱི་རེད་བ་ལ། ད་དེ་བཤད་ཐོང་བ་ད་ད། མ་རེད་དེ་ཚང་མ་འདི་ན་ཡོང་མཁན་ཚང་མ་ཕལ་ཆེར་ཤེས་ཀྱི་ཡོད་རེད། ངས་ཡིད་ཆེས་ཆེན་པོ། ད་ཚང་མ་ཤེས་བསྡད་ན་དེ་བཤད་དགོས་མ་རེད་ད། ཚང་མ་ཤེས་ཀྱི་རེད་བ་ལ། ཤེས་ཀྱི་རེད་བ། ཡ་ཁོང་ཤེས་ཀྱི་རེད་ཟེར་ཡ་ཅིག་སོང་ད། ཤེས་ཡོད་རེད་ཡ། ཡ་མ་ཟེར་ཁྱེད་ཅིག་སོང་ད་ཁྱེད་ཤེས་ན། མ་ཟེར་ཡ། ཟེར་ཟེར་རྒྱུ་ཚོ་མ་ཟེར། ཡ་ཅིག་སོང་། ཡ་ཡ་ད་ཟེར་རྒྱུ། ལྷ་ལ་འཕོ་ལྟུང་གི་སྡུག་བསྔལ། འཕོ་ལྟུང་ཟེར། ཤི་འགྲོ་ཤི་འགྲོ་གི་སྡུག་བསྔལ་ཟེར་གོ། ཚེ་རིང་གི་སྡུག་བསྔལ་རོ། ལྷ་ལ་འཕོ་ལྟུང་ཟེར་དུས་ད་ཁྱེད་དེ་ལྷ་ལ་ལོ་རིང་པོ་དང་ཐ་མ་ཤི་འགྲོ་བ་དང་དེ་ནས་ཁོ་མྱོང་བ་དྲག་མོ་རེད། ལུས་ལ་དྲི་ངན་བྲོ་རྒྱུ་དང་དེ་ལས་མ་ཤི་མ་རབ་རྒྱུ། འཕོ་ལྟུང་གི་སྡུག་བསྔལ་ཟེར། འཕོ་ཟེར་དུས་ད་ཚེ་འཕོས་ནས་རང་ལྟུང་ཟེར་དུས་དམྱལ་བ་ནང་ལྟུང་འགྲོ་ལེ། འཕོ་ལྟུང་། མ་ཟད་ད་དེ་ནས་གཞན་དག་ག་རེ་སྡུག་བསྔལ་ཡོད་རེད་དང་། ལྷ་ལ་འཕོ་ལྟུང་གི་སྡུག་བསྔལ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ། ཨོ་ལེ། ལྷ་མ་ཡིན་ལ་ཚེ་ཚན་གོ་ལེ། དེ་འདྲ་སོང་དང་། དེ་མི་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ། ཨོ་ཡ། དུད་འགྲོ་ལ་གླེན་ལྐུགས་ཀྱི་སྡུག་བསྔལ། ཨོ་ཡ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ། ཨོ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཨོ་ཡ། ད་རེད་ད་ཤེས། ཁོང་གིས་ཤེས་ཀྱི་འདུག་བ་དངོས་གནས་ཡ། ལྕགས་རི་འཛིན་དུ་ལྕགས་རྒྱལ་པོ་རེད། ཨོ་ཡ་སྐུ་ཚེ་རིང་ཨ། ཡ། ད་ཕོ་གསར་གང་བྲོས་སོང་། ཡ་བྲོས་ཚར་ད་ལེ། ཡ་ད་ང་ཅི་བྱུང་མ་ཡ་ཁོང་ལ་ལས་སླ་བོ་གི་ཡ། ད་བ་སོ་ཚ་ཤུ་ཡ། ག་རེ་ཟེར། དེ་ཡིན། ཡོང་གི་མི་གདའ་དེ། བོད་ཀྱི་ཁོང་ཕ་ཡིན་ཟེར་དེ་ནས་ཡང་ཕ་ར་བྲོས་འགྲོ་ད། ཡ་ཁོང་ཅི་ཡིན་རེད་ཁོང་ལས་སླ་བོ་གང་འདྲ། ཡ་དེ་ནས་ང་ཚོ་འདི་ནས་ཕ་གཅིག་འགྲོ་འདི་ན་གཉིས་ཚ་པོ་འགྲོ་ཡ། བྲོས་བྲོས་འགྲོ་ད། ག་ན། ག་དོ་ག་དོ་གེ། དེ་ཨ་ན་ཙེ་གཉིས་ཟེར་ན་འགྲིག་གི་མ་རེད་གི། ཁོང་རྣམ་པ་ཚོ་བློ་མ་མཐུན་ཙང་ནི་དཀའ་ལས་ཁག་པོ་འདུག་ཡ་རྒན་ཁོང་ཅིག་འདྲ་རེད། རྒན་ཡ་འོ་ཡ་ལ་ལ་ཡ་ཡ་ཡ། ད་འདི་ནས་ཡར་ཅིག་འགྲོ་རེད། ཁྱེད་རྣམ་པ་ཚོ་མི་རེ་རེ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། དཀྱིལ་དུ་ཡོད་པ་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། འོ་ཡ། ད་འདི་ནས་ག་རེ་ཟེར། ཡ། ཡ་འདི་ནས་ཕར་ཅིག་འགྲོ་རེད། མི་རེ་རེ་ཇུས་འགོད་རེ་རེ་ལས་རོགས་གྱིས་ཐད་གཏོང་དང་། དེ་ནི་རྟགས་རྒྱབ་མ་ཡོད་དེ། ག་རེ་ཟེར། ཡིན་ན་རྟགས་ཤོག་རྟགས་རྒྱབ་མ་ཡོད་དེ་ཁོ་རེ། རྟགས་ཅི་ཟེར་གི། ཉོ་ཐུབ་ས་ལེ། ཧེ་དེ་ནི་ཕར་མི་མང་པོ་འགྲོ་འོང་ད། ད་ཚར་ཏེ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་འཛུལ་རོགས་གནང་། ཕྱི་ལོགས་ལ་མི་མང་པོ་གཅིག་འདུག་བ། ཆ་ཚང་དེ་ཡར་ནང་ལོགས་གཅིག་འཛུལ་རོགས་གྱིས་མི། ཨོ་ཡ། རྒན་ཁོང་ཡ། ཡ་བཀྲ་ཤིས་བདེ་ལེགས་རྒན། སོང་འགྲོ་ད། ཁོང་རྣམ་པ་ཚོ་དངོས་གནས་དྲང་གནས་སོང་། ད་འདི་ནི། ད་འདི་ནི། ཡག་པོ་འདྲ། སྟབས་བདེ་བོ་མི་འདུག་ཡར་འགྲོ་ས། ཧེ་ག་ལེ་ཡིན། སེམས་ལྷོད་ལྷོད་བྱེད། ག་རེ་ཟེར། ངོ་མ་དེ་ཤེས་མ་རེད། ངོ་མ་ག་རེ་ཟེར། ཅི་མ་ཤེས་གལ་ཡོད་མ་རེད་བ། ཕ་ཡུལ་གང་ནས་རེད། ཆབ་མདོ། ཆབ་མདོ་རྒན་ཡ་འདི་ན་མ་སོང་གི་འདི་ན། ཧོ་ཡ། ལས་ཀ་ག་རེ་ལས་ནི་ཡིན་གི། ལས་ཀ་ཅི་མེད། ལས་ཀ་ཅི་མེད། དེ་ལས་ཀ་ཅིག་སྤྲད་ན་འགྲིག་གི་རེད་བ། ཡ་ཡ། མ་ཟད་བོད་ཡིག་སྦྱང་མྱོང་ཡོད་གི། ཏིས་ཡོད། ཏིས་ཡོད། དེ་ངོ་ཚ་ཡ་གལ་ཡོད་མ་རེད་བ། ངོ་ཚ་ཡ་ཡོད། ཅི་ཟེར། ངོ་ཚ་ཡ་ཡོད་ཅེ། མེད་ཨེ། མེད་འདྲ་ཚོ་ཨེ། ཧོ་ཡ། ཁྱེད་མདའ་ཡང་གང་ལ་བཞག་གོ། དངོས་གནས། ཧེ། ཡ། ཡ། ཕེབས་ཚར་ཏེ། ག་རེ་ཟེར། ཡ་འདི་ན་མ་ཕེབས། ཕེབས་མི་ད་དེ་ཁོང་། ད་དཀོན་མཆོག་གསུམ་ལ་ཟིག་ཤེས། དཀོན་མཆོག་གསུམ་འདྲ་འདྲ་དམ་པ་གསུམ་འདྲ་དང་འདྲ་ཟིག་ཤེས། ད་ཆོས་ཟེར་ན་དཀོན་མཆོག་གསུམ་ཟེར་དུ་མ་རེད། ད་ཆོས་ཟེར་ན་ད་མགོ་མ་ང་ཚོས་ཆོས་ཅི་འདྲ་སྒྲུབ་དགོས་རེད་ཟེར་གྱི་དཀོན་མཆོག་གསུམ་ཟེར་ཡ། ད་ཚི་ད་ཅི་ལས་ཟེར་ཟེར་ཤེས། དེ་དཀོན་མཆོག་གསུམ་ཟེར་གྱི་ཅི་འདྲ་ཟེར་རེད་ཟེར་ན་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ། སངས་རྒྱས་ཟེར་ག་སྐྱོན་རྩ་བ་ནས་མེད་པའི་ཡོན་ཏན་ཕུན་སུམ་ཚོགས་པ་སངས་རྒྱས་ཟེར་ཡ། ཆོས་ཟེར་གྱི་དེ་བྱ་བ་བཟང་པོ་ཅིག་ལ་ཆོས་ཟེར་ཡ། དགེ་འདུན་ཟེར་ག་བྱ་བ་བཟང་པོ་སྒྲུབ་མཁན་ཅིག་ལ་དགེ་འདུན་ཟེར་ཡ། དཀོན་མཆོག་གསུམ་ཟེར་ན། ད་དེ་འདྲ་འདྲ་འདྲ། ད་དྲི་བ་དྲིས་ལན་ཚང་མ་ཁོང་བཏང་ཤག་དེ་ཡག་པོ་ཅི་ཟེར་ན་ཤེས། ད་ལས་ཅི་ལས་ཅི་འདྲ་འདྲ་ཤེས། ཡ། འགྲོ་བ་རིགས་དྲུག་ག་རེ་དྲུག་རེད། འགྲོ་བ་རིགས་དྲུག་ཟེར་གྱི་མ་རེད་པ། ད་ཟེར་གྱི་མ་རེད་པ། འགྲོ་བ་རིགས་དྲུག་ཅི་འདྲ་ཡོད་ཟེར་གྱི། འགྲོ་བ་རིགས་དྲུག་ག་རེ་དྲུག་རེད། ཡ་ཁོང་གི། མ་རེད། འདི་ན་ཚུར་ཕེབས་ཤོག་ད་ཁྱེད་ག་ནས་རེད་ཕ་ཡུལ། ཨོ་ལྷ་ས་དང་། ལྷ་ས་ནས་རེད་བ། ཡ་འདི་ན་ཚུར་ཕེབས་ཤོག་ཅི་གེ་ཡོད་མ་རེད། ད་ཅི་ངོ་ཚ་ཅི་ཡོད་རེད། ཀ་ནས་ཟེར་ཡོད་མ་རེད། ཡ་རྒན་འདི་ན་ཚུར་ཡིན་མཉམ་པོ་ཨ། འགྲོ་བ་རིགས་དྲུག་ག་རེ་དྲུག་རེད་ཟེར་གི། འགྲོ་བ་རིགས་དྲུག་ཟེར་གྱི་མ་རེད་དོ། ཟེར་གྱི་མ་རེད་དོ། ད་ཟེར་གྱི་མ་རེད། ད་ག་དེ་ང་རུ་གི་འདི་རྒྱོ་ས་ལ་ང་རུ་གི་དྲན་ཚོ་འདྲ་འདྲ་རེད། ད་བྱེད་རྒྱུ་འདྲ་འདྲ། དེ་ཨ་མདོ་འདྲ་ཚོ་རག་རྒྱུ་རེད། ད་ཅི་ཟེར་གི་འདྲ་མ་མ་ཟེར་གི་ཟེར་གྱི་མ་རེད། ད་དྲི་བ་དྲིས་ལན་ཚང་མ་ཁོང་གིས་བཏང་ཤག་ཡ་ཐལ་མོ་ཅིག་གནང་དང་། ཨོ་ལེ། ཡང་དམིགས་བསལ་མི་སྣ་ཅིག་རེད་འདུག་བ། ཡ་ཁྱེད་ལོ་ག་ཚོད་ཡིན། དགུང་ལོ། དགུང་ལོ་40། ཕོ་ལོ་40། ད་40་རེད། 40། ཡ་དེ་ནས་40་དེའི་མི་ཚེ་དེའི་རིང་ལ་ཁྱེད་གཟི་བརྗིད་ལྡན་དགོས་ཡ་ལས་ཀ་ག་འདྲ་ལས་མྱོང་ཡོད། ད་གཟི་བརྗིད་ལས་ཀ་རང་གི་བྱ་བ་ཨེ་ཡིན། ཨོ་ལེ། ད་བྱ་བ་འདྲ་འདྲ་ཡིན་ན་ལས་ཀ་འདྲ་འདྲ་འགི། དེ་ཅི། ལས་ཀ་ག་རེ་ལས་གི། ལས་ཀ་དེ་དཀའ་ལས་གཏོར་ཡ། དེ་ཅི་རྐུ་མ་འདྲ་འདྲ་ཅི་རྡོ་བཟོ་འདྲ་བཟོ་ཅི་རྩིས་པ་རྩིས་རྒྱུ་འདྲ་དེ་འདྲ་རེད། ཨོ་རྩིས་པ་རྩིས། དེ་འདྲ་འདྲ། ཨོ་ལགས་སོ་ལགས་སོ། ང་ཚོ་ཕ་ཡུལ་ད་སྐད་ལུགས་བཟའ་ཚང་འདྲ་འདྲ་རེད། དེ་ནས་ལས་ཀ་དེ་འདྲ་ལས་གི་རེད་བ། དེ་ནས་ཁྱེད་གཟི་བརྗིད་ལྡན་དགོས་ཡ་ལས་ཀ་མི་ལ་ཕན་བཏགས་ཡ་ཟེར་ཡ་འདྲ་ཡང་ན་རང་ཡིད་སྨོན་སྐྱེ་དགོས་ཡ་དེ་འདྲ་ལས་ཀ་ལས་མྱོང་ཡོད། ད་ཟེར་གྱི་མ་རེད་དོ་དེ་ཅི། དེ་ད་ཅི་སྒོར་མོ་ད་དྲི་མ་འདྲ་ཅི་ཡོང་ན་སྦྱིན་པ་ཁྲི་རེ་ཡིན་ན་ད་དེ་ཚོ་ཆུ་གི་ནང་ད་འདྲ་འདྲ་རེད། ང་ཚོས་དེ་ཟེར་གྱི་མ་རེད་དོ། ཡ་དེ་ནས་ཁྱེད་སྡིག་པ་སྒྲུབ་མྱོང་ཡོད་གི། སྡིག་པ། སྡིག་པ་སྒྲུབ་མྱོང་རྒྱུ་རེད། སྡིག་པ་ཅི་སྒྲུབ། དཔེ་བཞག་ན་ཉ་བསད་ན་བྱ་བསད་ན། ཉ་གསོད་འདུག་ལེན་གི། དེ་འདྲ་འབུ་འདྲ་བསད་ན་སྡིག་པ་རེད། ངོ་མ་རེད། མི་ལ་ཅི་གནོད་པ་སྐད་ཆ་བཤད་ན་སྡིག་པ་རེད། ད་སེམས་བཟང་པོ་ཅིག་བཤད་ན་ཆོས་པ་རེད། ཆོས་རེད་མོ་ཨ་རེད། ད་ཅི་ཁྱོད་ལ་ཅི་བསྟོད་ར་རྒྱོ་དགེ་བ་འདྲ་ཅིག་བཤད་ན་དགེ་བ་རེད་མོ། སྡིག་པ་ཟེར་ན་མི་གཅིག་ལ་ཚིག་རྣོ་མོ་ཅིག་ཟེར་ན་སྡིག་པ་རེད་ཡ། ད་དེ་འདྲ་འདྲ་རེད། ཨོ་དེ་འདྲ་འདྲ་རེད་འདུག་བ། ཡ་ཡ་ཡ། ཁོང་འདི་ཅི་ཡིན། འདི་དེ་གྱོན་རྒྱུ་རེད། གྱོན་རྒྱུ་རེད། ཨོ་ལགས་སོ་ལགས་སོ། དེ་ནི་ཁོང་ལ་སྐད་ཡག་པོ་འདུག་བ། སྐད་གླུ་ཞིག་བླངས་ན་འགྲིག་གི་རེད་བ། སྐད་ཡག་པོ་མེད། སྐད་ཡག་པོ་ད་དུས་གན། ཡོད་ད་ཡོད་མ་རེད། ཡ་རེ་བ་ཡོད་རེ་བ་ཡོད། རེ་བ་ཡོད། རེ་བ་ཡོད། མ་རེད་ཐལ་མོ་གནང་དགོས་རེད་བ། ཐལ་མོ་ཚང་མ་ཐལ་མོ་བྱེད། ཨོ་ལགས། རེ་བ་ཆེན་པོ་འདུག་བ། ད་རེ་བ་ཆེན་པོ་འདུག་ད་སྐད་ང་ཡོད་མ་རེད། སྐད་ང་ཡོད་རེད། ཤང་ལ་ལ་ཡོ་ལ་མོ་ལ་རི་གོ། ལ་ལ་ཚེ་རེ་ཡོ་ལ་མོ་ལ་རི་གོ། འདི་ལ་ཧ་མི་ཡོ་ཉི་མ་རི་ལ་ཤ། ར་ལ་ཡ་མོ་ཡོ་སི་རི་ཆོ་ཀོ་ཅན་འདྲ་རིའུས། དེ་ལས་དེ་མི་ཏོག་ཏོ་ད། ཨོ་ལགས་སོ་ལགས་སོ། ཁོང་དཔེ་ཡག་པོ་ལེན་ཤེས་ཀྱི་འདུག་བ། ལེན་ཤེས་ད་ལེ་ཙི་ལེ་ཙི་རེད། ཨོ་ལེ། ཡ་དེ་ནི་མཉམ་པོ་སློབ་སྦྱོང་ཅིག་བཟོས་ན་གལ་ཡོད་མ་རེད་བ། ད་རྒན་བོད་ཡིག་མི་ཤེས་མོ། སློབ་གྲྭ་འགྲོ་འགྱོ་མ་མྱོང་། ད་སློབ་གྲྭ་ཟེར་ར། ཨོ་སློབ་གྲྭ་འགྲོ་མ་མྱོང་གལ་ཡོད་མ་རེད། སྤྱིར་བཏང་ཁྱོད་བོད་པ་ཅིག་ཡིན་པའི་ཆ་ནས་དྲི་བ་ལས་སླ་བོ་ཅིག་འདྲ་ཡོང་རེད། ཡ་ཡ། ཨོ་ད་ཡ། ང་ཨ་ཤེ་ལྟ་མོ། ཨོ་ལགས་སོ་ལགས་སོ། ཨ་ཤེ་ཅིག་ལྟ་བསམ་བསམ་བློ་དེ་ཡོད་ན་ཡང་དཔེ་ཡག་པོ་རེད་བ། དངོས་གནས་དྲང་གནས་ཁ་ཤས་ཅིག་ཨ་ཤེ་ལྟ་གི་མ་རེད་བ་གི། ཨོ་ཡ། དེ་ནས་རྒན་ཁོང་ལ་ཅིག་འདྲི་ཨ་གི། གྲ་སྒྲིག་ཚར་སོང་ཨ། ཡ་གྲ་སྒྲིག་ཚར་ཕི་ཁོ་རེད་མོ། ད་ཡོད་གྲ་སྒྲིག་ཚར་སོང་ཨ། ཨ་ཁོ་མ་རེད་མོ། དེ་ཟེར་གྱི་ར་ལ་ཡི་མི་ར་ལི། ཟེར་གྱི་ར་མི་ར་དེ་གལ་ཡོད་མ་རེད་བ། གལ་ཡོད་མ་རེད། ཡ། ང་རུ་གལ། ཕོ་བྲང་པོ་ཏ་ལ་བཞེངས་མཁན་སུ་རེད། སྲོང་བཙན་སྒམ་པོ་རེད་བ། ཨོ་ལེ། རྒྱལ་སྲོང་བཙན་སྒམ་པོ། ཡ་སྤུ་རྒྱལ་རྒྱལ་པོ་ཐོག་མ། སྤུ་རྒྱལ་རྒྱལ་མོ་ཐོག་མ་ཆི་འདུག་ཡ། རྒྱལ་མོ་མ་ཟེར་རྒྱལ་པོ་ཐོག་མ། གཉའ་ཁྲི་བཙན་པོ་ཟེར་བ། གཉའ་ཁྲི་བཙན་པོ། གཉའ་ཁྲི་བཙན་པོ་ཨ་རེད། གཉའ་ཁྲི་བཙན་པོ་རེད་བ། གཉའ་ཁྲི་བཙན་པོ་ཟེར། ཨོ་ད་ལེ། སྐད་ལུགས་འདྲ་གི་མ་རེད། སྐད་ལུགས་ད་ང་རོང་སྐད་རེད་ཡ། འགའ་རེ་འབྲོག་སྐད་བཤད་རེད་ཡ། མ་རེད་རོང་ད་གོ་གི་འདུག་ཚང་མ་གོ་གི་འདུག་ཁྱེད་ཐད་ཀར་ལབ་དང་འདྲ་བསྡད་ཡོད་རེད། འགྲེལ་བཤད་དགོས་གི་མི་འདུག་གི། བོད་སྐད་རེད་འདུག་བ་རྩ་བའི་ཆ་ནས། ཨོ་ལེ། ཡ་དེ་ནས་སུམ་ཅུ་པ་ལེགས་བཤད་ལྗོན་དབང་པོ་རྩོམ་པ་པོ་སུ་རེད། གང་འདུག་ཟེར་གི་རེད། སུམ་ཅུ་པ་ལེགས་བཤད་ལྗོན་དབང་རྩོམ་པ་པོ། གང་འདུག་གཞན་ཁེ་དེ་ཟེར་ཐལ་ར། ཡ་དེ་དེ་ཙི་ཀ་འགྲོ་དབྱངས་ཅན་དྲིལ་བུ་རྡོ་རྗེ་རེད། ད་ཕ་འདི་ནས་ཕར་འགྲོ་འགྲོ་རོ། ཡ་འདི་ལྕགས་རི་འཛིན་རྡོ་རྗེ་རེད་ཤག་ལྕགས་རྒྱབ། ཧོ་ཡ་སྐུ་ཚེ་རིང་། ཧོ་ཡ་བཀའ་དྲིན་ཆེ། ཁྱོད་ལ་བཀའ་དྲིན་ཆེ། ཡ་ཧོ་ཡ་བཀའ་དྲིན། ཡ་ག་ལེ་ཅིག་གི་ནས་ལ་ཡ། ཡ་ད་ང་ཚོ་འདི་ནས། ཅེ་སེ། ཡ་འདི་ནས་ཕར་ཅིག་འགྲོ། འདི་ནས་རྒྱབ་ལོགས་དོ། ཡ་ག་ལེ་ཅིག་ག་ལེ་ག་ལེ་ག་ལེ། དེ་འདྲ་མགྱོགས་པོ། ཡ་ཡ་ད་འདི་ནས་ལྟད་མོ་སྤྱིར་བཏང་འདྲ་ན་ཡག་པོ་འདྲ་མཐོང་གི་མི་འདུག་བ། རྒན་བཀྲ་ཤིས་བདེ་ལེགས་ལགས། ངས་ངོ་མ་ཤེས་མི་ཤེས་ཐོག་ངོ་མ་ཤེས་མ་ཟེར། ལས་སླ་བོ་དེ་འདྲ་སྒང་ནས་ཅིག་འདྲ་ཡང་འགྲིག་གི་རེད་བ། ལས་སླ་བོ། ཤེས་དེ། ངས་ངོ་མ་ཤེས་མི་ཤེས། ངོ་མ་ཤེས་མི་ཤེས། མ་ཟེར་ཅི་ཅུང་མ་རེད་ད་ཡོད། ངས་ངོ་མ་ཤེས་མི་ཤེས། འདི་ནས་མ་བརྗེད་འགྲོ། ཨ་ཡ། ཧ་ར་ར་མི་ཧྲང་བ་ཤེ་ཀྲོ་ཝུན་ཤེ་སེ། སློབ་གྲྭ་འགྲོ་མྱོང་མ་མྱོང་ཟེར་ན་ག་རེ་ཟེར། བོད་སྐད་ཚང་མ་ཁ་ཤས་ཀྱིས་སློབ་གྲྭ་འགྲོ་མ་མྱོང་མཁན་ཤེས་ཀྱི་འདུག་བ། གལ་ཡོད་མ་རེད། ཚང་མ་འབྲི་ཡག་དང་འབྲི་དགོས་ཀྱི་རེད་བ། སློབ་གྲྭ་འགྲོ་མཁན་འབྲི་ཡག་ཟེར་ནས་མི་འབྲི་མཁན་འབྲི་ཡག་ཟེར་ནས་ཡོད་མ་རེད། བོད་ཀྱི་རིག་གནས་ཟེར་ཡག་དེ་ཚང་མ་ས་ཆ་བརྡ་ཁྱབ་ཡོང་ཐབས་ལྟ་དགོས་ཀྱི་རེད་བ། ཞོར་དུ་ཟེར་གི་ཡོང་ཞོར་དུ། དེ་ནི་འགྲོ་ས་ཨ་ད། རྒན། དེ་ནས་ཡར་འགྲོ་ས་ཡ། འདི་ནས་ཕར་ཅིག་འགྲོ་ད། དེ་ན་མི་ད། ཡ་མི་མང་པོ་མི་འདུག་ལ། དེ་ཁ་པར་སལ་རྒྱབ་ཡོད་གི། ཅིག་གསུང་རོགས་གནང་ཡ། ད་འདི་ནས་ཕར་འགྲོ་འགྲོ་གི་མ་རེད་ལ། འགྲོ་འདི་ནས་ཕར། ད་འདི་ན་ཕལ་ཆེར་ཁོང་རྣམ་པ་ཚོ་བྲོས་འགྲོ་ད། མི་རེ་རེ་ལྗིད་ཁོག་རེ་རེ་སླེབས་རོགས་གྱིས་དང་། ཐད་གཏོང་དུ་ལྗིད་ཁོག་རེ་རེ་སླེབས་དང་། ཡེ། ཨོ་ད་འདི་ན་ལྷུག་པོ་ཅིག་བཞུགས་འདུག་ཨ། ག་རེ་ཟེར། ཨ་ལ། སྟབས་བདེ་བོ་ཡོད། ཡ་ཡ། ཡ་རྒན་ཁོང་ཡ། ཡ་འདི་ནས་བྲོ་འཁྲབ་མཁན་འདི་ཚོ་ཕལ་ཆེར་འགྲིག་གི་ནི་གནད་འགག་ཡོད་ས་མི་འདུག་མ་རེད་མ་རེད། སྐུ་ཞབས་ལགས་ལ་དྲིས་ན་དཀའ་ལས་ཁག་པོ་བཟོ་ཡོང་གི་རེད། ཨོ་རྒན། འགྲོ་ཐུབ་ཀྱི་མི་འདུག་ཨོ་ཡ། འདི་ནས། ཡ། ཁོང་རྣམ་པ་ཚོ་ཕལ་ཆེར་ཐད་གཏོང་འདྲ་བཟོ་མཁན་རེད་འདུག་ཡ་རྒན་ཁོང་བཀྲ་ཤིས་བདེ་ལེགས། དོ་དགོང་ཡང་འཕྲད་སོང་ཨ། མ་རེད། དེ་འདྲ་ཟེར་མི་འདུག་ཐད་གཏོང་ནང་བཅར་འདྲི་གཅིག་བཟོ་རེད། གལ་ཡོད་མ་རེད། ཁྱེད་འདི་འདྲ་ཡིན་རྒྱག་དགོས་ག་ཁྱོད། ག་རེ་ཟེར། འདི་ན་སྒང་དུ་བ་རེད་ཡ། ཁོང་མདང་དགོང་དེ་སྐད་ཆ་དྲིས་རེད་བ། མདང་དགོང་མ་རེད། ཁ་དགོང་རེད། ཁོང་གིས་ཤེས་ཀྱི་འདུག་བ། དེ་ནས་དེ་རིང་སྐད་ཆ་བཤད་དུས་ཕལ་ཆེར་ངོ་ཚ་དགོས་ཡ་ཅི་མི་འདུག་བ། ཨ་འདུག་གལ་ཡོད་མ་རེད་བ་ཡ། སྐད་ཆ་ཅིག་དྲིས་ན་གལ་འདུག་ཨ་ལ། ཡ་འདི་ན་མ་ཕེབས་ཤོག་ཁྱེད་ཕ་ཡུལ་ཡར་ནམ་ལོག་ཕ་ཡུལ་ཉི་མ་གཉིས་སོང་དེ་ཁ་ལོག་ཉི་མ་གཉིས་སོང་། ལགས་སོ་ལགས་སོ། ཁྱེད་འདར་དབྱངས་སྒང་དུ་བ་བཞག་དགོས། སྟབས་བདེ་བོ་ཡོད། སྟབས་བདེ་བོ་མེད་ན་ང་ཚོ་ཡང་གཞན་དག་འགྲོ་དགོས། སྟབས་བདེ་བོ། སྟབས་བདེ་བོ་ཡོད། ལགས་སོ་ལགས་སོ། ཡ་དེ་ཆུ་ཡིན་དེ་སྒང་ལ་བཞག་དགོས། བཞག་དགོས་ན་ངས་བཞག་ཡིན། དེ་བུ་མོ་དེ་ལ་ཤ་ཚ་མོ་འདུག་ཟེར་མི་མང་པོ་ཅིག་ཨོ་ཡ། དེ་ངས་ཁོང་ལ་འདི་ནས་གཞས་ཚིག་ཤེས་ཀྱི་རེད་བ། གཞས་ཚིག་ཨོ་ལ་གཞས་ཚིག་ང་ལས་སླ་མོ་དེ་འདྲ་འབྲི་རོགས། ཨ་ལ། ལས་སླ་མོ་དེ་འདྲ་འབྲི། ལས་སླ་བོ་ག་འདྲ་འདྲ་དགོས། དཀའ་མོ་མི་ཤེས། དཀའ་མོ་མི་ཤེས། ཨོ་ལགས་སོ་ལགས་སོ། དཀའ་མོ་མི་ཤེས་ཟེར་ཁོང་གིས། ཡ་དེ་ནས་ཁྱེད་ད་ལྟ་ག་རེ་ལས་མཁན་ཡིན་ཟེར། ལས་ཀ་ག་རེ་ལས་མཁན་ཡིན་ཟེར། ལས་ཀ་ལས་རོགས་ང་བྲོ་འཆམ་ས་ལྟད་མོ་ལྟ། བྲོ་འཆམ་ས་ལྟད་མོ་ལྟ། ནམ་རྒྱུན་ལས་ཀ་ག་རེ་ལས་མཁན། ནམ་རྒྱུན་ལས་ཀ་མེད། ལས་ཀ་མེད། ལས་ཀ་མེད་དེ་ནས་ག་འདྲ་བྱས་འགྲོ་འདོད་རེད། ཁང་པ་ནང་ལས་ཀ་ལས་འདོད། ཁང་པ་ནང་། ཁང་པ་ནང་ལས་ཀ་ཅི་རེད། ཁང་པ་ནང་། ད་ཞིང་པ་ས་ལས་ཀ་ལས། ཞིང་པ་ཨེ། ཨོ་ལགས་སོ་ལགས་སོ། ད་ཧ་གོ་སོང་། ཡ་ཡ་ཡ། དེ་ནས་ང་ཚོ་ག་རེ་ཟེར་དགོས། ད་མི་ཚེ་གི་ནང་ལོགས་ནས་མེད་ཐབས་མེད་པའི་གི་རྒྱུ་ག་རེ་ཡིན་ས་ཅིག་གསུངས་དང་། བདེ་ཐང་། བདེ་ཐང་ཨེ། བདེ་ཐང་མ་ཡིན་པ་གཞན་དག་ལས་ཀ་ཡོད་རེད་བ། དཔེར་ན་མང་པོ་ཡོད་རེད་བ། འོ་ལེ། ལས་ཀ་སྐོར་ནས། ལས་ཀ་སྐོར་ནས། ཚོང་ལས་ཀ་ད་མང་པོ་ཡོད་རེད་བ། རང་གི་ཅིག་སོ་སོ་ལས་ཀ་དེ་འདྲ་ལས་འདྲ་མི་འདྲ་ལས་བསྡད་ཡ་འདུག་བ། འདི་ནང་ལོགས་ལ། དེ་སྐོར་ནས་མེད་ཐབས་མེད་པ་དེ་ག་རེ་རེད། ཁ་པར། ཁ་པར། ཡ་ཡ་ཡ། འདྲ་དེ་ཡ་དེ་ཡ་ཡ། ལགས་སོ་ལགས་སོ། ཡ་དེ་ནི་རྒན་ཁོང་དྲི་བ་ཨ་ཡོད། མེད། ཨ་ཡོད། ཁྱེད་རྣམ་པ་ལ་ཡོད། ཨོ་ཡ་དྲི་བ་མེད་ཟེར། ག་རེ་བཏང་དགོས་ཤེས་ས་མི་འདུག་ཟེར་གི། ཁོང་རྣམ་པ་ཚོ་དྲི་བ་མེད་ཟེར། དེ་ངས་ཅིག་དྲི་བ་ཁ་ཤས་ཅིག་འདྲི་རེད། ཁྱེད་ཁོང་ལ་སྤྱིར་བཏང་སྐད་ཡག་པོ་འདུག་ཟེར། སྐད་ཡག་པོ་ཡོད་ཤག་ཨོ་ཡ། སྐད་ཡ། ཡོད་འདྲ་འདུག་ཟེར། འདུག་འདུག་དངོས་གནས་དྲང་གནས་ཁོང་། ཨོ་ཡ། དེ་ནས་རྒན་ཁྱེད་འདི་བརྩེ་དུང་ལ་ཡིད་ཆེས་ཡོད། དགོས་ཡོད་མ་རེད། གཅིག་གསུངས་དང་། ཅི་མེད། ཡིད་ཆེས་མེད། མེད་དགོས་པ་དགོས་དོན་ཅི་ཡིན་གཅིག་གསུངས་དང་། རྒྱུ་མཚན་ཡོད་རེད་བ། དགོས་ཡོད་མ་རེད། ད་ལྟ་ཅི་འདྲ་ལབ་དགོས་ན་ང་ཧ་མི་ཤེས། ཅི་འདྲ་ལབ་དགོས་ན་ང་མི་ཤེས། རྒྱུ་མཚན་ཡོད་རེད་བ། རྒྱུ་མཚན་གསུང་ཡ་ཨ་འདུག་རྒྱུ་མཚན། རྒྱུ་མཚན་ཅི་འདྲ་ལབ་དགོས་ན་མི་ཤེས་གོ། ཡ་ཡ། དེ་ནས་གླུ་གཅིག་བླངས་ན་འགྲིག་གི་རེད་བ། གླུ་གཅིག་ཨོ་ཡ། ནམ་མཁའ་ཡར་ལ་གཟིགས་དང་། དཀར་གསལ་གྱི་ཟླ་བ་མཛེས། སྐར་ཚོགས་མང་པོ་ཐག་ཉེ་སྐོར། གངས་རི་འདི་ནི་ང་ཡི་ཕ་ཡུལ་ཡིན། ལ་ཆུ་བརྒལ་བའི་ཟམ་པ་ན། ཁྱོད་མ་ཎི་ཡོང་དུས་ང་དགོད་ཤིག་དྲིན་ཕ་མ་དགེ་བའི་བཤེས་གཉེན་རེད། ངའི་སེམས་ཀྱི་སྐྱབས་མགོན་ཉག་གཅིག་ཡིན། ཨོ་ཡ། ཡ་ཐལ་མོ། ཨོ་ཡ་ཐལ་མོ། འགྲིག་སོང་། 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 འགྲིག་སོང་ཟེར། དེ་ནས་རྒན་ཡང་བསྐྱར་འདུག་ལ། ཡང་བསྐྱར། ཡང་བསྐྱར་མི་ཤེས། དངོས་གནས། ཡང་བསྐྱར་མི་འདུག་ལེ། ཡང་བསྐྱར་ག་རེ་མི་ལོང་དང་གླུ་གཅིག་དྲན་གི་མི་འདུག་བ། ཡ་དྲན་གི་ཡོད་ས་མི་འདུག་ལ་མི་དགོས། ཨ་ལ། ལ་ད་མི་དགོས། མ་རེད། ཅི་སྐྱོན་མ་རེད་གི། ཡ་འདི་ལྕགས་རྒྱལ་པོ་ལྕགས་རིག་འཛིན་རྡོ་རྗེ་རེད། ཨོ་ཡ། ཡ་ཁོང་ཁ་པར་སྤྲད་ཡོད་སོང་། ཁ་པར་ཁ་པར། ཨོ་ལེ། རྒན་དེ་ཅིག་ཁ་པར་རེད་ཤག་ཨོ་ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་འགྲོ་འདི་ནས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས་是什么意思啊？ བཀྲ་ཤིས་བདེ་ལེགས་ཟེར་ན་ཟ་རྒྱུ་རེད། 吉祥如意的意思。 哦，是吗？ 这样意思。ཡ་འདི་ནི་ཕ་ཆེན་རེད། ད་ངས་རྒན། ཨ་རྒན། ག་རེ་ཟེར་གྱི། ཨ་རྒན། སྟབས་བདེ་བོ་ཡོད། ཁྱེད་ད་ལྟ་རི་བྲོས་འགྲོ་ངེས་དེ། སྟབས་བདེ་བོ་ཡོད་རེད་བ། ཤེས་ཤེས་མ་ང་། ཤེས་ཤེས་མ་རེད། གལ་ཡོད་མ་རེད་གལ། ཡ་ཁོང་གཅིག་བྱས། ཡ་རྒན་འདི་ན་ཚུར་ཕེབས་ཤོག་ད། གཏམ་དཔེ་བཤད་ཤེས། གཏམ་དཔེ་ཅི་བཤད་དགོས་རེད། གཏམ་དཔེ། ཁྱད་ཡོད་མ་རེད། གཏམ་དཔེ་ཡིན་ནི་ཆོག་རེད། གཏམ་དཔེ་ཅི་འདྲ་ཟེར་ཡིན། གནས་མེད་གཏམ་དཔེ། གང་འདྲ་ཟེར་ཡིན་གཏམ་དཔེ། གཏམ་དཔེ་ཅི་བཤད། གཏམ་དཔེ་ཁྱད་ཡོད་མ་རེད་རྒན། ལགས་སོ་རྒན། ཨོ་ལགས་སོ། ཡ་ཁྱེད་རྣམ་པ་ཚོ། ངས་གཅིག་གདན་དྲངས་ཡོང་ཨ། འདི་ནས་ཁོང་རོགས་པ་གཅིག་དགོས་ཀྱི་འདུག་བ། ཡིན་གཅིག་མིན་གཅིག་རྒན་སྟབས་བདེ་བོ་ཡོད། མེད་མེད་མེད། ཡ་ཁོང་ཡིན། རྒན་བཀྲ་ཤིས་བདེ་ལེགས། སྟབས་བདེ་མོ་བ། སྟབས་བདེ་བོ་བསམ་ད་ཅི་རེད་ད། སྟབས་མི་བདེ། ད་ཁོང་བྲོས་ཚར་ད། བྲོས་ཏེ། ཁོང་རྣམ་པ་ཚོ་བྲོས་ཏེ་ཟེར། ཡ་བཀྲ་ཤིས་བདེ་ལེགས་ལ། རྒན། མི་དགོས། མི་དགོས་ཨེ། ཨོ་ལེ། འདི་ཟེར་ད་ཁོང་རྣམ་པ་ཚོ་ག་རེ་ཟེར། སུ། ཁྱོད། སྤུ་གུ་དེ་ག་འདི་ཟེར་ཕ་རྒན་ལ་དེ་བྱས་ད། ཡ་ད་འདི་ནས་ཕར་འགྲོ་གི་མ་རེད་ལེ། ཅིག་དྲིས་ཟེར། ཁོ་རེད་ཁོ་རེད་ཟེར། ཤེས་མ་གི། ག་རེ་ཤེས་མ། ཅེ་གེ་དྲི་བ་ཡ་དྲི་བཏང་ནས་ཅེ། ཡ་ཡ་སྐུ་ཚེ་རིང་རྩེད་མོ་ལ་ཡ་རྒན། ཨོ་ཡ། ཁོང་རྣམ་པ་ཚོ་ཁོ་ལ་དྲིས་མོ་ལ་དྲིས་ཟེར་གི་འདུག་དེ་ནས་ ཁོང་རྣམ་པ་ཚོ་སྟབས་བདེ་བོ་མེད་ཟེར་ཡོང་ད་ལེ། དེ་ནི་མར་སྐྱེལ་འགྲོ། འགྲོ་ས་ཡོད་མ་རེད། ཡ་དེ་འདི་ནི་མར་འགྲོ། དེ་ན་སྤྱིར་བཏང་ཟ་མ་འདྲ་ཅི་ཡོད་ས་རེད། དེ་ཟ་མ་རེད་ད་ལེ་གི། ག་རེ་ཟེར་ཅི་ཅུང་མ་རེད། གེ་ཡོད་མ་རེད། ཟ་མ་ཅི་ཟ་མ་སི་མེད་རེད། སི་མེད། ཡ་དེ་ནི་འགྲོ་ཟ་མ་སི་སི་ཏེ་མ་མེད། ཡ་དེ་ནི་དྲི་བ་ཅིག་དྲིས་ན་སྟབས་བདེ་བོ་ཡོད་ལ། ཡ་དེ་ལ་ཁ་རེ་མེད་ལ། ཡ། ལགས་སོ་ལགས་སོ། ཧོ་ཡེ་ཡེ་གེ། ཡ་ཁོང་ལག་རྟགས་ཅིག་སྤྲོད་དགོས། ཡ་གེ། འདི་ཇ་རྒྱལ་པོ་ཇ་རིན་ཆེན་རྡོ་རྗེ་རེད། ཡག་པོ་ཤེས་ཤོག་ཨ། སྐུ་ཚེ་རིང་། ཡ་ད་འདི་ནི་ཕར་ཅིག་འགྲོ། ཡ་གཉིས་འདི་ནི། བཀྲ་ཤིས་བདེ་ལེགས། ག་ལེ་ཅིག་ཡ། ཁོང་རྣམ་པ་ཚོ་ག་ལེ་བཟོ་མི་འདུག་ཕྱི་ལོགས་ནས་གསན་གཟིགས་གནང་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཡ་བཀྲ་ཤིས་བདེ་ལེགས། ག་ལེ་ཡིན་ག་ལེ་གི་གེ་ཡོད་མ་རེད་ཡ། ཁོང་ན་ནི་འདི་ནི་རི་ཁྲིད་འགྲོ་ད་ངི་ནི། ག་ལེ་ཡིན་གི། ཨོ་ཡ། ཁོ་ལ་དྲི་བ་འདྲི་རོགས། ཅི་ཟེར། ཁོ་ལ་དྲི་བ་འདྲི་རོགས་ཟེར། ད་དྲན་འགྲོ་ད་དེ། ཁོ་ལ་དྲི་རོགས། ཡ་དེ་ནི་ཁྱེད་གཉིས་ཆགས་ཁོ་ལ་ཅིག་བོད་སྐད་ཅིག་སྦྱར་རོགས་མི་རོགས། ཁོ་ཚོ་འདྲི་རོགས། ཁོ་ཚོ་དྲི་ཤོག་ཚེ་ར། ཡ། ཡ་ཡ་འདི་ནི་མ་འགྲོ། ཡ་བཀྲ་ཤིས་བདེ་ལེགས་རྒན་ཡ། ཐད་གཏོང་དུ་མི་རེ་རེ་ལྗིད་ཁོག་རེ་རེ་ལས་རོགས་གྱིས་དང་། ཡང་ང་ཚོ་དེ་ཐད་གཏོང་དུ་མི་མང་པོ་ཅིག་གིས་མ་གོ་ཚར་དུས་ལས་སླ་བོ་འགྲོ་མི་འདུག་བ། མི་རེ་རེ་ལྗིད་ཁོག་རེ་རེ་ལས་རོགས་གྱིས་དང་། ཡ་མི་རེ་རེ་ལྗིད་ཁོག་རེ་རེ་ལེན་རོགས་གྱིས། ཐད་གཏོང་དུ་ལྗིད་ཁོག་རེ་རེ་ལེན་རོགས་གྱིས་དང་། ཀོ་རེ་ཀོ་པེ་བ་རེད། སྐྱིད་པོ་འདྲ་བྱས་བསྡད་ད་ཁོ། ཡ་ད་དེ་ནས་ཡར་འགྲོ་ས་ཆེན་པོ་འགྲོ་མི་གདའ། ཡ་བཀྲ་ཤིས་བདེ་ལེགས། སྟབས་བདེ་བོ་ཡོད་བཅར་འདྲི་ཞུས་ན། ཡ། དེ་སུ་རེད་དེ། དེ་ཀྲུན་ཆང་གྲོགས་རེད། ཡ་ཡ་ད་དུང་ཡིན་ཟེར་ཡ། ཡ་འགྲོ་འགྲོ་འགྲོ། ཁོང་གཉིས་ལེན་འདུག་ངེད་གཉིས་གོ་འོང་ད། ཡ་མི་རེ་རེ་ལྗིད་ཁོག་རེ་རེ་སླེབས་རོགས་གྱིས། ད་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ནས་མི་མང་པོ་ཅིག་སིང་སིང་གནང་ཤག་ཆ་ཚང་དེ་ཡར་ནང་ལོགས་ལ་དཀྱིལ་དུ་ཡོད་པའི་དམར་པོ་དེ་ཅིག་སླེབས་འདུག་ནས་ཡར་ནང་ལོགས་ཅིག་འཛུལ་རོགས་གནང་། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཅིག་འཛུལ་རོགས་གནང་། བཀའ་དྲིན་ཆེ། ཡ་ད་འདི་ནས་མར་ཅིག་འགྲོ་རེད། ཡ་མི་ཚང་མས་ལྗིད་ཁོག་རེ་རེ་སླེབས་རོགས་གྱིས་དང་ཐད་གཏོང་འདི། ཐད་གཏོང་འདི་ལྗིད་ཁོག་རེ་རེ་སླེབས་རོགས་གྱིས། མི་རེ་རེ་ལྗིད་ཁོག་རེ་རེ་སླེབས་རོགས་གྱིས་དང་། འདི་འདྲ་ཅིག་ཡར་མར་ལྗིད་ཁོག་རེ་རེ་སླེབས་རོགས་གྱིས། འདི་ན་ལྗིད་ཁོག་སླེབས་ས་ཅིག་མི་འདུག་བ། ཧྥིན་ཞང་ཟེར་ནས་ཅིག་མི་འདུག་བ། དེ་ཅིག་སླེབས་བྱས་ཨ་ནི་ཚོགས་པ་སོ་སོ་སྒེར་སོ་སོ་ཆ་ཚང་ལ་ཡ་དེ་འདྲ་ཅིག་མི་རེ་རེ་ལྗིད་ཁོག་རེ་རེ་སླེབས་རོགས་གྱིས། ལྗིད་ཁོག་སླེབས་མི་ཉན་འདུག་ན་ལྗིད་ཁོག་རེ་རེ་ད་ལྟ་ཅིག་སླེབས་རོགས་གནང་། ཡ་འདི་ནས་མར་ཅིག་འགྲོ། ཡ་བཀྲ་ཤིས་བདེ་ལེགས་རྒན། ཡའོ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཆ་ཚང་ལོ། ད་དོ་དགོང་ཐད་གཏོང་དེ་ཙམ་བྱས་མ་རེད་ལེ། ད་ང་ཚོ་སང་དགོང་དུ་བ་ལ་ཡང་བསྐྱར་མཇལ་ཡོང་། སང་དགོང་དུས་ཚོད་8་པོ་ལ་ཁ་ནས་མཇལ་ཡོང་། དེ་ནས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་གནང་མཁན་ཆ་ཚང་ལོ་བཀའ་དྲིན་ཆེ། ཨོ་ཡ་སྐུ་ཚེ་རིང་།